གོང་ས་མཆོག་གི་ཆོས་གྲོགས་གཅེན་པོ་ཏན་ཁི་ནེ་ཐི་ཧན་ལགས་དགོངས་པ་རྫོགས་པར་ཐུགས་ཕམ་ཆེན་པོ་དང་། དམ་པ་ཁོང་གི་རྗེས་འབྲང་བ་ཡོངས་ལ་ཐུགས་གསོའི་གསུང་འཕྲིན་སྩལ་འདུག། རྒྱ་ནག་གཞུང་གིས་འདི་ལོའི་ཕྱི་ཟླ་3པའི་ཚེས་1ནས་བཟུང་མཚོ་སྔོན་ནང་དྲ་ཐོག་ཆོས་ལུགས་ཀྱི་བྱེད་སྒོ་སྤེལ་རྒྱུའི་ཐོག་དམ་དྲག་ཞིབ་དཔྱོད་བྱེད་འཆར་ཡོད་འདུག། པེ་ཅིན་ཨོ་ལིམ་ཕིག་གི་རྩེད་འགྲན་ལ་མཐུན་འགྱུར་བྱེད་མཁན་ཨེ་ལི་ཡན་ཟི་བཟོ་ཚོང་ཁང་གི་ལས་ཁུངས་དབུས་མའི་མདུན་དུ་ངོ་རྒོལ་ལས་འགུལ་སྤེལ་ཡོད་པ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2748རབ་གནས་ལྕགས་གླང་ལོ་བོད་ཟླ་11པའི་ཚེས་23དང་ཕྱི་ལོ་2022ལོའི་ཕྱི་ཟླ་དང་པོའི་ཚེས་25རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྟེང་གི་མི་སྣ་གྲགས་ཅན་ཝེ་ཐི་ནམ་གྱི་ནང་པའི་སློབ་དཔོན་ཏན་ཁི་ནེ་ཐི་ཧན་ལགས་དགོངས་པ་རྫོགས་པར་ཐུགས་གསོའི་འཚམས་འཕྲིན་སྩལ་འདུག། གོང་ས་མཆོག་གི་གསུང་འཕྲིན་ནང་། གོང་ས་མཆོག་གི་ཆོས་གྲོགས་གཅེན་པོ་ཏན་ཁི་ནེ་ཐི་ཧན་ལགས་དགོངས་པ་རྫོགས་པའི་གནས་ཚུལ་གསན་པར་ཐུགས་ཕམ་ཆེན་པོ་བྱུང་ཞེས་དང་། འཛམ་གླིང་སྤྱི་དང་ལྷག་པར་དུ་ཝེ་ཐི་ནམ་ནང་ཡོད་པའི་དམ་པ་ཁོང་གི་རྗེས་འབྲང་པ་ཡོངས་ལ་ཐུགས་གསོ་གནང་འདུག། དེ་བཞིན་གོང་ས་མཆོག་གིས་མུ་མཐུད་དུ་དམ་པ་ཁོང་གིས་དེ་སྔ་ཝེ་ཐི་ནམ་གྱི་དམག་འཁྲུག་ལ་ཞི་བའི་ལམ་ནས་ངོ་རྒོལ་གནང་ཡོད་པ་མ་ཟད། ཁོང་གིས་སྐུ་ཞབས་མཱ་ཏིན་ལོ་དར་ལ་རྒྱབ་སྐྱོར་གནང་ཞིང་། ལྷག་པར་དུ་ཁོང་གི་དྲན་པ་ཉེར་བཞག་དང་བྱམས་བརྩེའི་ཉམས་ལེན་གྱི་ཐོག་ནས་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་ཐད་གཞན་ལ་རྟག་ཏུ་སློབ་སྟོན་གནང་ཡོད་པ་མ་ཟད། མི་སྒེར་སོ་སོའི་ནང་སེམས་ཀྱི་ཞི་བདེ་དོན་གཉེར་བྱེད་པ་དེས་འཛམ་གླིང་ནང་དོན་ལྡན་གྱི་ཞི་བདེ་འབྱུང་ཐབས་ལ་ཕན་ཐོགས་ཡོད་པའི་སློབ་སྟོན་གནང་གི་ཡོད་པ་རེད། སློབ་དཔོན་དམ་པ་ཁོང་གི་སྐུ་ཚེ་དོན་དང་ལྡན་པའི་ཐོག་སྐྱེལ་གནང་ཡོད་པ་གསུངས་འདུག། དམ་པ་ཁོང་ལ་གུས་འདུད་ཞུ་བའི་ཐབས་ཤེས་ཡག་ཤོས་ནི་ཁོང་གིས་འཛམ་གླིང་ཞི་བདེ་བསྐྲུན་ཐབས་ཀྱི་མཛད་འཕྲིན་ཁག་མཇུག་སྐྱོང་ཞུ་རྒྱུ་དེ་ཡིན་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ནང་བཀའ་སློབ་གནང་འདུག། སློབ་དཔོན་ཏན་ཁི་ནེ་ཐི་ཧན་མཆོག་གིས་ཝེ་ཐི་ནམ་གྱི་དམག་འཁྲུག་ལ་མཐའ་གཅིག་ཏུ་ངོ་རྒོལ་གནང་བ་དང་། དམར་པོའི་ལམ་ལུགས་ལ་ངོ་རྒོལ་ཤུགས་ཆེ་གནང་བར་བརྟེན་ནས། ཁོང་ཝེ་ཐི་ནམ་གཞུང་གིས་རང་ཡུལ་དུ་ཕྱིར་ལོག་གནང་མི་ཆོག་པ་བཟོས་སྟབས། ཁོང་གི་སྐུ་ཚེའི་དུས་ཡུན་མང་ཆེ་བ་ཨ་མི་རི་ཀ་དང་ཧྥ་རན་སི་གི་ནང་བསྐྱལ་ཡོད་པ་རེད། ཝེ་ཐི་ནམ་གྱི་སློབ་དཔོན་དམ་པ་ཏན་ཁི་ནེ་ཐི་ཧན་ལགས་ནི་ནུབ་ཕྱོགས་ཡུལ་གྲུ་ཁག་ནང་ནང་ཆོས་ཁྱབ་སྤེལ་གནང་མཁན་ཐོག་མའི་གྲས་དང་། ཁོང་གིས་ཧྥ་རན་སི་གི་ནང་ཕུ་ལམ་ཝེ་ལེ་ཇི་ཞེས་པའི་དགོན་པ་དེ་གསར་འཛུགས་གནང་ནས། དྲན་པ་ཉེར་བཞག་གི་སྐོར་འཛམ་གླིང་གི་ཁེ་གཉེར་ལས་ཁང་ཁག་དང་རྒྱལ་སྤྱིའི་ཐོག་ཁོང་གི་རྗེས་འཇུག་པ་རྣམས་ལ་ནང་ཆོས་འཆད་ཁྲིད་གནང་ཡོད་པ་མ་ཟད། ཁོང་གིས་འཛམ་གླིང་གི་སྐད་ཡིག་བདུན་མཁྱེན་གྱི་ཡོད་པ་དང་། དུས་རབས་སྔོན་མའི་ལོ་རབས་80འི་འགོ་སྟོད་དུ་ཁོང་གིས་ཨ་མི་རི་ཀའི་མཚན་སྙན་ཆེ་བའི་ཕུ་རིན་སི་ཊོན་དང་ཀོ་ལོམ་བི་ཡ་གཙུག་ལག་སློབ་ཆེན་ཁག་ནང་སློབ་ཁྲིད་གནང་ཡོད་པ་རེད། པེ་ཅིན་ཨོ་ལིམ་ཕིག་གི་རྩེད་འགྲན་ལ་མཐུན་འགྱུར་བྱེད་མཁན་ཨེ་ལི་ཡན་ཟི་བཟོ་ལས་ཁང་གི་ལས་ཁུངས་དབུས་མའི་མདུན་དུ་ལས་འགུལ་བས་ལྕགས་ཐག་བརྒྱབ་སྟེ་རྩེད་འགྲན་ནང་མཉམ་ལས་བྱེད་རྒྱུ་མེད་པའི་རྔམ་སྟོན་ལས་འགུལ་སྤེལ་ཡོད་པའི་ཐད། འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། Sponsorship! Drop your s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 ponsorship! To Beijing! པེ་ཅིན་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་དཔལ་འབྱོར་གྱི་སྦྱིན་བདག་བྱེད་མཁན་ཨ་ལི་ཡན་སི་ཞེས་འཇར་མན་རྒྱལ་ས་འབར་ལིན་ནང་དུ་ཡོད་པའི་ཚོང་དོན་སྒྲིག་འཛུགས་ཀྱི་ལས་ཁུངས་དབུས་མའི་མདུན། མི་རིགས་རྩ་མེད་བཟོ་བའི་རྩེད་འགྲན་འདིར་མཐུན་འགྱུར་བྱེད་རྒྱུ་མཚམས་འཇོག་བྱེད་དགོས་ཞེས་ལས་འགུལ་སྤེལ་ཡོད་པ་རེད། Allianz-Versicherung ལྟ་བུ་པེ་ཅིང་རྩེད་མོ་ལ་མཐུན་རྐྱེན་རོགས་རམ་དང་སྦྱིན་བདག་བྱས་པ་ནི་ནོར་འཁྲུལ་ཆེན་པོ་རེད། འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་བྱས་པ་རེད། དེ་ལ་ང་ཚོས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད། སྤྱི་ཟླ་དང་པོའི་ཚེས་21ཉིན་ཏེ། པེ་ཅིང་དུ་དགུན་དུས་ཨོ་ལིམ་པིག་འཚོགས་རྒྱུར་གཟའ་འཁོར་གཉིས་ལས་མེད་པའི་དུས་ཚོད་སྐབས་འདིར། བོད་མི་དང་འཇར་མན། ཇིའུ་མི་རིགས་ཡིན་པའི་བོད་དོན་ལས་འགུལ་བ་ཚོས་རྔམ་སྟོན་ངོ་རྒོལ་སྐད་འབོད་བྱས་པ་དང་། བོད་མི་གཅིག་དང་ཇིའུ་མི་རིགས་ཡིན་པའི་ལས་འགུལ་བ་གཉིས་ས་གནས་འབར་ལིན་གྱི་ཆུ་ཚོད་10པའི་ཐོག་བཟོ་ཚོང་སྡེ་ཚན་དེ་ཡི་ལས་ཁུངས་ནང་དུ་བསྐྱོད་དེ། ལས་ཁུངས་ཀྱི་རྒྱལ་སྒོའི་མདུན་རང་ཉིད་ཀྱི་སྐེ་ལ་ལྕགས་ཐག་གིས་བསྡམས་ཏེ། ང་ཚོས་བོད་རང་དབང་ཆེད་ལས་འགུལ་སྤེལ་གྱི་ཡོད་ཅིང་། རྒྱ་ནག་གིས་བོད་བཙན་བཟུང་བྱས་པ་འདིར་རྒྱབ་སྐྱོར་མི་བྱེད་རོགས་ཞེས་སྐད་འབོད་སྒྲོག་ཡོད་པ་རེད། Fight for Tibet's liberation! No! ལས་འགུལ་འདིའི་བརྒྱུད་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་གྲངས་ཉུང་མི་རིགས་ཐོག་ལ་གདུག་རྩུབ་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་རྣམས་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། རང་ཉིད་བཟོ་ཚོང་ཁང་གི་མདུན་དུ་ལྕགས་ཐག་བརྒྱབ་སྟེ་ངོ་རྒོལ་གནང་མཁན་ བོད་མི་ལོ་ན་73ཡིན་པའི་བོད་དོན་ཁོར་ཡུག་དང་བླངས་ལས་འགུལ་བ་པད་མ་དབང་རྒྱལ་ལགས་ཀྱིས། རྒྱ་ནག་དམར་ཤོག་གིས་བོད་བཙན་བཟུང་བྱས་ནས་ལོ་70སོང་ཡང་། བོད་དོན་དཀའ་རྙོག་མ་སེལ་གྱི་བར་དུ་ལས་འགུལ་སྤེལ་རྒྱུ་ནམ་ཡང་མཚམས་འཇོག་བྱེད་ཀྱི་མིན་ཞེས་འགྲེལ་བརྗོད་གནང་བྱུང་། བོད་ལ་རྒྱ་ནག་གིས་བཙན་འཛུལ་བྱས་ནས་ལོ་70ཙམ་ཕྱིན་པ་རེད། ད་དུང་ལོ་80 90 100 ག་ཚོད་འགོར་ན་ཡང་ང་ཚོའི་འཐབ་རྩོད་འདི་མུ་མཐུད་ནས་བྱེད་རྒྱུ་ཡིན། པད་མ་དབང་རྒྱལ་ལགས་ནི་རང་ལོ་6ཡིན་དུས་བོད་ནས་བྲོས་བྱོལ་ལ་ཡོང་དགོས་བྱུང་བ་དང་། བོད་མིའི་གཞི་རིམ་གྱི་བདག་དབང་འཐབ་རྩོད་ལ་ལོ་ཡུན་འདི་འདྲ་ཞིག་འགོར་ཡོང་བསམ་པའི་ཚོད་དཔག་གནང་མེད་ཅེས་འགྲེལ་བརྗོད་གནང་གི་འདུག Tibet Initiative Deutschland ཞེས་འཇར་མན་བོད་དོན་ལས་འགུལ་ཚོགས་པས་ཨེ་ལི་ཡན་སི་བཟོ་ཚོང་ཁང་ལ་རྒྱ་ནག་པེ་ཅིང་དུ་འཚོགས་རྒྱུའི་ཨོ་ལིམ་པིག་རྩེད་འགྲན་ནང་མཉམ་འབྲེལ་བྱེད་རྒྱུ་མེད་པའི་ཞུ་ཡིག་ལ་མི་གྲངས་46000གི་མིང་རྟགས་བརྒྱབ་པ་ཞིག་འགོད་འབུལ་བྱས་ཡོད་ཀྱང་། ད་བར་ལན་འདེབས་འབྱོར་མི་འདུག་ཨེ་ལི་ཡན་སི་ཞེས་ཉེན་སྲུང་ལྟ་ཕྱོགས་ཀྱི་ཚོང་དོན་ལས་ཁུངས་དབུས་མའི་མདུན་བོད་མི་དང་བོད་དོན་རྒྱབ་སྐྱོར་བའི་སྐད་འབོད་ཁྲོད། ལས་ཁུངས་མདུན་དུ་ལྕགས་ཐག་རྒྱག་མཁན་རང་ལོ་23ཡིན་པ་མི་ཤ་ཨུ་ཤ་ཀོབ་ལགས་ཀྱིས། Allianz ignorance is the evidence that Nazi money བཟོ་ཚོང་ཁང་འདི་ཡིས་ལོ་80འི་གོང་ལ་འཇར་མན་གྱི་ནཱ་ཛི་རིང་ལུགས་ལ་རྒྱབ་སྐྱོར་བྱས་ཏེ་ལོ་རྒྱུས་ནང་དུ་དཀའ་ངལ་ཁག་ལ་གདོང་ལེན་བྱས་པ་བྱུང་ཡོད་ཀྱང་། ད་རེས་སླར་ཡང་རྒྱ་ནག་ནང་དུ་འཚོགས་རྒྱུའི་མི་རིགས་རྩ་མེད་བཟོ་བའི་ལས་དོན་ལ་རྒྱབ་སྐྱོར་གྱི་རྩེད་འགྲན་འདི་ལ་རྒྱབ་སྐྱོར་བྱས་པ་ཡིན་ན། ངོ་ཚ་ཁ་སྐྱེངས་བྱེད་དགོས་པའི་ལོ་རྒྱུས་ཀྱི་བྱུང་བ་འདི་བསྐྱར་ཟློས་བྱས་པ་ཞིག་ཆགས་ཀྱི་རེད་ཅེས་གསུངས་འདུག་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ས་གནས་གང་སར་བོད་མི་ཚོས་རྔམ་སྟོན་ངོ་རྒོལ་དང་ཞུ་སྐུལ་སོགས་ཀྱི་ལས་འགུལ་སྣ་ཚོགས་སྤེལ་ནས། པེ་ཅིང་ཨོ་ལིམ་པིག་རྩེད་འགྲན་ལ་སྦྱིན་བདག་བྱེད་མཁན་གྱི་བཟོ་ཚོང་སྡེ་ཚན་མར་སི་དང་ཨེར་བི་ཨེན་བི། དེ་བཞིན་རྒྱལ་སྤྱིའི་བརྒྱུད་ལམ་BBCདང་། NBCབཅས་ལ་མཉམ་ལས་བྱེད་རྒྱུ་མེད་པའི་ལས་འགུལ་བསྟུད་མར་སྤེལ་དང་སྤེལ་མུས་ཡིན་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ལ་དྭགས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་གཞོན་ནུ་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ང་ཚོས་ཨོ་ལིམ་ཕིག་གི་འགྲན་བསྡུར་དེ་ལ་ལྟ་གི་མིན་ཞེས་པའི་ལས་འགུལ་ཞིག་ལ་དྭགས་ཀྱི་ཝ་ར་ལ་རུ་སྤེལ་ཡོད་པ་རེད། གཤམ་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་གཏོང་གི་རེད། པེ་ཅིང་ཨོ་ལིམ་པིག་རྩེད་འགྲན་ཆེན་པོ་འདི། ང་ཚོས་མཐའ་གཅིག་ཏུ་ལྟ་ཡི་མེད། བོད་རྒྱལ་ལོ། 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 ཕྱི་ཟླ་2པའི་ཚེས་4ལ་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་དེ་པེ་ཅིང་ལ་འཁེལ་རྒྱུ་གཏན་འཁེལ་ཡོད་དུས། འདི་ག་ལ་དྭགས་བསོད་ནམས་གླིང་ས་གནས་བུད་མེད་ལྷན་ཚོགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་འདི་ག་ལ་ཝ་རི་ལ་ཡི་བརྩིས་པ་ཡིན་ན། ད་ལན་རྒྱ་མཚོ་ནས་མཐོ་ཚད་17000ཆགས་ཀྱི་ཡོད་རེད། ཁོ་རང་ཚོས་ད་རིང་གི་ཨ་ནི་ལས་འགུལ་གཙོ་བོ་དེ་ཨ་ནི་ད་ལྟ་ཕྱི་ཟླ་2པའི་གི་ཨ་ནི་ཚེས་4ལ་འཚོགས་རྒྱུ་གཏན་འཁེལ་ཡོད་དུས། ཨ་ནི་ཁོ་རང་ཚོས་འདི་ལ་ང་ཚོ་ལྟ་ཡ་མིན་ལབ་ནས་ཨ་ནི་དེ་ལ་ལས་འགུལ་ཞིག་སྤེལ་འདུག་ཨ་ནི་གཤམ་ལ་ཁོ་རང་ཚོས་ད་ལན་གོ་སྒྲིག་ག་ཞིག་ནས་ཞུས་ཡིན་མིན་དང་ཨ་ནི་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་རྣམས་གཟིགས་གནང་ཡོང་བ་ཞུ། པེ་ཅིང་ཨོ་ལིམ་པིག་བཙུགས་དགོས་བཙུགས་ཡས་དེ་ཨ་ནི་དཔེ་ཨ་ནི་གནས་སྟངས་སྐྱོ་བོ་ཆགས་ཀྱི་འདུག་ཞུ་ཡ་ཡིན། ག་ཅི་ལབ་ན་དངུལ་དང་ཨ་ནི་མིའི་རིན་ཐང་བྱས་ན་ཨ་ནི་དངོས་གནས་བྱས་ན་ད་དངུལ་གྱི་རིན་ཐང་དེ་ཆུང་བ་རེད་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་IOCགིས་བྱས་དེ་ཨ་ནི་དངུལ་གྱི་རིན་ཐང་དེ་ཆེ་བརྩིས་ནས་ཨ་ནི་མི་གི་རིན་ཐང་དེ་ཨ་ནི་ཆུང་བ་བཏང་སོང་ཞུ་ཡ་ཡིན། ཨ་ནི་འདི་བྱས་ནས་ང་ཚོ་གི་ག་རེ་ང་ཚོ་གི་ས་གནས་སླེ་གི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཀྱི་རེ་བ་ཅིག་ག་རེ་ཡོད་ལབ་ན་སྤྱི་ཟླ་2པ་གི་ཏ་རིག་4དེ་ཨ་ནི་པེ་ཅིང་གི་ཨོ་ལིམ་པིག་འགོ་བཙུགས་ཀྱི་ཡོད་དུས་ཨ་ནི་ང་ཚོ་གི་འཛམ་གླིང་ནང་ལ་ཧིའུ་མེན་རའིཊ་གི་ཨ་ནི་ཉི་མ་ནག་པོ་འགྲོ་བཞིན་ཨ་ནི་བརྩི་རོགས་བྱས་ཨ་ནི་ཞུ་གི་ཡོད། ང་ཚོ་གི་ད་འདི་ག་རེ་ཡིན་ལབ་ན་རྩེད་འགྲན་བ་ཚོ་ལ་རྩེད་འགྲན་བ་འདི་གི་རྩེད་འགྲན་བ་ཚོ་གི་ཁོང་ཚོ་གི་ཕར་ལ་རྩེ་ག་རྩེད་མོ་རྩེ་ག་ལ་འགྲོ་ཡོང་དུས་སྐབས་སུ་ལ་ཨ་ནི་རྩེད་འགྲན་བ་སུ་འདྲ་ཞིག་ནས་ཨ་ནི་ཝིག་ཊོ་རི་སི་ཊེན་འདི་ག་ལ་གལ་སྲིད་ཡར་ལངས་ནས་གལ་སྲིད་ཐོབ་པ་ཡིན་ནས་སོ་སོ་གི་ག་ཚོད་ཡོད་པ་ཡིན་ནས་སོ་སོ་སེམས་པ་ནང་ག་རེ་བཞག་རོགས་ཅིག་ལབ་ཡིན་ན་ཨ་ནི་ཁྱོད་རང་ཨ་ནི་ཧིའུ་མེན་རའིཊ་ཅིག་བསད་ནས་ཨ་ནི་ཝིག་ཊོ་རི་སི་ཊེན་འདི་ག་ལ་ལངས་ཀྱི་ཡོད་བསམ་ནས་ཨ་ནི་འདི་འདྲའི་ཅིག་གི་བརྡ་ལན་སྤྲད་ཞུ་དུས་ཨ་ནི་ད་ལན་ང་ཚོ་ཝ་རི་ལ་ལ་ཨ་ནི་ང་ཚོ་ཝིག་ཊོ་རི་སི་ཊེན་དང་མཉམ་དུ་ལ། I will not watch. Hashtag I will not watch Beijing Olympics 2022. མཉམ་དུ་ལ་སྔོན་ལ་ང་ཚོའི་ད་གཞོན་ནུ་གི་ཚོགས་མི་གི་གསུང་བ་ནང་བཞིན་གྱི་རྒྱུན་ལས་ཀྱི་གསུང་བ་ནང་བཞིན་གྱི་February 4th will be considered a black day for human rights. ད་སླེབས་ལ་ཉེ་བའི་2022དགུན་དུས་ཨོ་ལིམ་པིག་འདི་ལ་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། ཨ་ནི་དགག་པ་རྒྱག་དགོས་ཡ་ལ་རྒྱུ་མཚན་ཁ་ཤས་ཡོད། ཨ་ནི་ང་རང་ཚོ་བོད་པ་གཅིག་པོ་མ་ཡིན་པར་ཡུ་གུར་ཧོང་ཀོང་དང་ནང་བཞིན་གྱི་རྒྱལ་ཁབ་མང་པོ་ཞིག་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་རྒྱ་མི་གི་བཙན་གནོན་དྲག་པོ་བྱེད་ཀྱི་ཡོད་རེད། ཨ་ནི་ང་རང་ཚོའི་རྒྱལ་ཁབ་དེ་གནས་དང་མ་གནས་དེ་གཙོ་བོ་སྐད་ཡིག་ལ་རག་ལས་ཀྱི་ཡོད་རེད། སོང་ཙང་རྒྱ་མིས་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ན་ང་རང་ཚོ་གི་སྐད་ཡིག་མི་རིགས་ཀྱི་ངོ་བོ་དང་ནང་བཞིན་གྱི་ཆོས་དང་རིག་གཞུང་དེ་གས་དེ་རྩ་མེད་བཏང་ཡ་གི་ཆེད་དུ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད། དཔེར་ན། ཉེ་ཆར་རང་ང་རང་ཚོ་བོད་ནང་ལ་ཡ་བོར་ཌིང་སློབ་གྲྭ་ཞིག་སྒོ་ཕྱེ། སློབ་གྲྭ་དེ་ནང་ལ་ང་རང་ཚོ་གི་བོད་ཕྲུག་དེ་གས་ཡིན་གཅིག་མིན་གཅིག་བཏང་དགོས་ཡོད་ཟེར། ཨ་ནི་སློབ་གྲྭ་དེ་ནང་ཡོད་ཡོད་ཀྱི་བོད་པའི་ཕྲུ་གུ་དེ་གས་དེ་སོ་སོ་ཕ་མ་དང་ཐུག་ཡ་མེད་པ། སྐད་ཡིག་སྦྱང་ཡ་གི་རང་དབང་མེད་པ། ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་རང་དབང་མེད་པ། ཁོང་ཚོ་ ཨ་ནི་དཀའ་ངལ་མང་པོ་ཅིག་ཨ་ནི་འཕྲད་དང་འཕྲད་མུས་རེད་ཟེར། ཨ་ནི་རྒྱ་མི་གིས་ག་རེ་ལབ་ཡོད་ལབ་པ་ན། ང་རང་ཚོ་བོད་ནང་ཡོད་པའི་གི་བོད་མི་དེ་གའི་གི་འཚོ་བ་གནས་སྟངས་དེ་ཧ་ཅང་གི་ཡག་པོ་ཡོད་ཅེས་བསྒྲགས་གཏམ་རྫུན་གཏམ་མང་པོ་ཅིག་བཤད་ཀྱི་ཡོད་རེད་ཟེར། ཨ་ནི་ང་རང་ཚོ་བོད་ཀྱི་ཆེད་དུ་སྐུ་ལུས་མེར་སྲེག་བཏང་མཁན་དེ་གའི་དེ་བོད་ནང་ལ་སྐྱིད་དྲགས་ནས་བཏང་གི་ཡོད་མ་རེད། བོད་ནང་ལ་ཨ་ཆེ་འུ་ཐུག་ཐ་ན་སོ་སོ་གི་ལུས་པོ་དེ་ཡང་མཆོད་མེ་ཕུལ་དགོས་རེད། Hashtag No Beijing Olympic 2022. ངས་ལྟ་གི་མེད། པེ་ཅིང་རྩེད་འགྲན་ཆེན་མོ་2022། Hashtag I will not watch Beijing Olympic 2022. ངས་ལྟ་གི་མེད། དགུན་དུས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་ཆེན་མོ། Hashtag I will not watch Beijing Olympics 2022. I will not watch Beijing Olympic 2022. ལ་དྭགས་ལ་བརྩིས་པ་ཡིན་ན་དེ་སྔོན་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས། ཡང་རང་དབང་རྒྱབ་སྐྱོར་ཚོགས་པའི་ཨ་ནི་ཚོགས་པ་མང་པོ་ཅིག་གིས་དུས་ནས་དུས་སུ་ལ་དྭགས་གླེ་བན་ཛར་ཁྲོམ་གཞུང་ལ་ཡིན་འགྲོ། འཛམ་གླིང་ནང་ལ་མཐོ་ཤོས་ལ་ཁོང་ཚོས་དེ་ལས་འགུལ་སྤེལ་ཡོད་རེད། ཨ་ནི་ད་རིང་ཝ་རི་ལ་ལ་ཨ་ནི་ཚ་གྲང་གི་ཨ་ནི་སྐད་ཆ་བཤད་པ་ཡིན་ན་ཨ་ནི་ད་ལྟ་མའི་ནས་20་ཨ་འདྲས་ཆགས་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ཝ་རི་ལ་ནས་སྙན་སྒྲོན་ཞུས་ཟིན་པ་ཡིན། མི་འགྱངས་པའི་ཕྱི་ཟླ་3་པའི་ཚེས་1་ནས་བཟུང་མཚོ་སྔོན་ཞིང་ཆེན་ནང་རིམ་པ་ཁག་གི་སྤྱི་བདེ་ལས་ཁུངས་ནས་གསང་བའི་ངང་དྲ་ཐོག་གི་ཞིབ་བཤེར་འགོ་འཛུགས་ཀྱིས་སྤྱི་ཚོགས་དྲ་ལམ་ཐོག་ཆོས་ལུགས་དང་འབྲེལ་བའི་ཚོགས་པ་དང་བྱེད་སྒོ་ཁག་མེད་པར་བཟོ་འཆར་ཡོད་པ་རེད། ཉེ་ཆར་འདི་ག་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་བ་གཞིར་བཞག་ན། ཟླ་བ་འདིའི་ཚེས་20་ཉིན་མཚོ་སྔོན་ཞིང་ཆེན་ནང་གཞུང་གིས་ངོས་འཛིན་ཡོད་པའི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་ཤིག་གི་ཚོགས་མིར་མཚོ་སྔོན་ཞིང་ཆེན་གྱི་དཔོན་རིགས་ཤིག་གིས་སྔོན་བརྡའི་ཚུལ་དུ་ཁ་པར་ཐོག་སྐད་ཆ་ཞིག་བཤད་ཡོད་པའི་ནང་། ཕྱི་ཟླ་3་པའི་ཚེས་1་ནས་བཟུང་རྒྱ་ནག་དབུས་གཞུང་དང་ཞིང་ཆེན། དེ་བཞིན་རྫོང་རིམ་པའི་སྤྱི་བདེ་ལས་ཁུངས་ཁག་གིས་དྲ་ཐོག་ཏུ་ཆོས་ལུགས་དང་འབྲེལ་བའི་ཚོགས་པ་བཙུགས་པ་ཁག་དང་། དེ་དག་གི་ནང་ཆོས་ཀྱི་བྱེད་སྒོ་སྤེལ་མིན་ཞིབ་བཤེར་བྱས་ནས། དེ་དག་ཡོངས་རྫོགས་མེད་པ་བཟོ་རྒྱུ་ཡིན་པ་བརྗོད་པ་མ་ཟད། ད་རུང་མཚོ་སྔོན་ཞིང་ཆེན་གྱི་ལས་བྱེད་པ་དེས་ཚོགས་པ་ཁག་དང་མི་སྒེར་སུ་ཡིན་རུང་དྲ་ཐོག་ཏུ་དེ་རིགས་ཀྱི་ཚོགས་པ་བཙུགས་པ་དང་། དེ་བཞིན་དྲ་ཐོག་གི་ཆོས་ལུགས་དང་འབྲེལ་བའི་ལས་འགུལ་སྤེལ་བའི་གནས་ཚུལ་ཡོད་པ་ཤེས་རྟོགས་བྱུང་ཚེ། གཞུང་ཕྱོགས་ནས་དེར་ནག་ཉེས་ཚབས་ཆེན་པོར་ངོས་འཛིན་གྱིས་ཁྲིམས་ཆད་ཀྱང་ཕོག་ཟིན་པའི་ཉེན་བརྡ་བཏང་ཡོད་པ་མ་ཟད། ཚོགས་པ་དེའི་ཚོགས་མིའི་སྒེར་གྱི་མིང་ཐོག་གི་བཟང་སྤྱོད་ཚོགས་པ་དང་གུ་རུ་སིདྡྷི་ཚོགས་པ། མ་ཎི་ཚོགས་པ་སོགས་ཀྱི་ཆོས་ལུགས་དང་འབྲེལ་བའི་བྱེད་སྒོ་གང་ཡོད་འཕྲལ་དུ་མེད་པ་བཟོ་དགོས་པའི་འབོད་སྐུལ་བྱས་འདུག་ཨ་མི་རི་ཀར་གནས་བཞུགས་བོད་རྒྱའི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་རྒྱ་ནག་ཁྱོན་ཡོངས་ནང་དྲ་ཐོག་གི་ཆོས་ལུགས་དང་འབྲེལ་བའི་བྱེད་སྒོ་མང་ཤོས་སྤེལ་མཁན་བོད་རིགས་ཡིན་པར་བརྟེན། རྒྱ་ནག་གི་སྲིད་ཇུས་འདི་ནི་བོད་པར་ཆེད་མངགས་ཀྱིས་དམིགས་ནས་བཟོས་པ་ཞིག་ཡིན་པར་ངོས་འཛིན་གནང་གི་འདུག་བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་ནད་པ་ཇེ་མང་དུ་ཕྱིན་ཡོད་ན་ཡང་། དེ་སྔ་ནང་བཞིན་ནད་གཞི་ཛ་དྲག་ཆེ་བ་གང་ཡང་མེད་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གསུངས་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ད་ལྟ་བཙན་བྱོལ་སྤྱི་ཡོངས་ཀྱི་ནང་ལོགས་ལ་དེ་སྔ་གི་ནད་རླབས་དང་པོ་དང་གཉིས་པ་ནང་བཞིན་གྱི་ཞེ་པོ་ཅིག་གི་ཛ་དྲག་པོ་དང་ཅིག་ཡང་ཨོག་སི་ཇན་དང་ཀོན་སེན་ཊྲེ་ཊར་དང་སྨན་བཅོས་ཤུགས་ཆེན་པོ་བྱེད་དགོས་ཡ་གི་དེ་འདྲའི་གི་གནས་སྟངས་ཡང་ཡོང་གི་མི་འདུག་བྱས་ཙང་གནས་སྟངས་དེ་འདྲའི་ཅིག་གི་སྒང་ལ་ད་བཙན་བྱོལ་གྱི་ད་ལྟ་རྒྱ་གར་ནང་དང་བལ་ཡུལ་ནང་གི་གནས་སྟངས་དེ་འདྲའི་སྒང་བསྡད་དེ་ཡོད་ཞེས་ཅིག་ཞུ་ཡིན། ཁོང་གིས་མུ་མཐུད་གསུང་ཡ་ལ། ནད་པ་མང་སའི་ས་གནས་ཁག་ནི་རྡ་རམ་ས་ལ་དང་ཧུན་སུར། ཀོ་ལེ་གྷལ་དང་སྦེལ་ཀོབ་བཅས་ཡིན་ཞིང་། དེ་བཞིན་གྱི་ས་གནས་ཁག་20་རྩ་གྲངས་ཀྱི་ནང་ནད་པ་གཅིག་ནས་ལྔ་ཙམ་ཡོད་པའི་འགྲེལ་བརྗོད་གནང་གི་འདུག་ལ། ནད་པ་དེ་དག་ཛ་དྲག་ཆེ་བ་གང་ཡང་མེད་ན་ཡང་། སྤྱི་ཡོངས་ནད་རྟགས་མགོ་བོ་དང་སྐེད་པ་ན་བ་དང་། མིག་ཆུ་ཐོན་པ་དང་མིད་པ་ཚ་ཤ་རྒྱག་པ་སོགས་ཀྱི་ནད་རྟགས་ཐོན་བཞིན་པའི་འགྲེལ་བརྗོད་གནང་བྱུང་། འདིའི་ནང་ལོགས་ལ་དཔེར་ན་ང་རང་འདྲ་བོ་བྱས་ན་འདིའི་ནང་ལོགས་ལ་ཡ་པོ་སི་ཊིབ་བྱས་བྱས་ནས་སྣེ་ལེན་ཁང་ལ་བསྡད་དགོས་མཁན་གྲངས་ཅིག་ཡིན། བྱས་ཙང་ད་ཚང་མའི་གི་གནས་སྟངས་ལྟ་ཡོང་དུས་ག་ལ་གནས་སྟངས་ཚང་མ་འདྲ་བོ་འདྲ་བོ་ཅིག་མགོ་ན་ཡ་བཟོ་འདྲ་བོ་དང་སྐེད་པ་ན་ཡ་བཟོ་འདྲ་བོ་དང་ཨ་ནི་མིག་ཆུ་ཐོན་ཡ་བཟོ་འདྲ་བོ་དང་དེ་འདྲའི་གི་མང་ཆེ་ཅིག་ལ་ཡང་མིད་པ་ཚ་ཡ་དེ་འདྲའི་གི་གནས་སྟངས་ཅིག་འོག་ལ་བསྡད། ཡང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་ཟླ་བ་འདིའི་ནང་ཏོག་དབྱིབས་ནད་པའི་གྲངས་འབོར་ཇེ་མང་དུ་ཕྱིན་པའི་རྒྱུ་མཚན་གཙོ་བོ་དེ་ནི། གཞིས་ཆགས་ཁག་གི་ནང་ཕྱི་ནས་བོད་མི་ཕེབས་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་རེད་འདུག་ད་ལྟ་འདི་ལ་ན་ད་ང་ཚོ་གཞིས་ཆགས་ལ་སྦེལ་ཀོབ་ཆ་བཞག་པ་ན་ལུགས་བསམ་གཉིས་ཀྱི་ད་ནད་པ་གྲངས་འབོར་དེ་མི་87་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་ཆ་ཚང་ཞིག་ད་ཧོམ་ཨའི་སོ་ལེ་ཤན་རང་རེད། ད་སྨན་ཁང་ནང་ཉལ་དགོས་ཡ་ད་སྲོག་ལ་ཉེན་ཁ་ཡོད་རྒྱུ་དེ་འདྲ་ཅིག་མེད། ཆ་ཚང་ད་ནང་སོ་སོ་རང་ཁྱིམ་རང་ལ་བཟོ་ག་དེ་བྱས་སྨན་བཅོས་བྱེད་དེ་སྨན་བཅོས་བྱེད་ད་བྱེད་བཞིན་པ་རེད། ཨ་ནི་ན་ཚ་དེ་ཁྱབ་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ཕྱི་ཁ་ནས་ཕེབས་མཁན་དེ་འདྲ་རེད་ཤག་ར། མང་ཆེ་ད་ཕྱི་ལོགས་ཁ་ནས་སླེབས་རྒྱུ་རེ་གཉིས་རེ་གཉིས་ནང་ལོགས་ཕར་ཚུར་ད་ག་རེ་མ་གི་ནང་མི་གཅིག་ན་དེ་བྱེད་ཙམ་པ་དེ་རེད་ཀྱི་རྒྱུ་དེ་ཚོ་གཞན་ཤུགས་ཆེ་ཕྱི་ལོགས་རང་ནས་སླེབས་རྒྱུ་རེད་ཤག་ཨ་ནི་སྲོག་ལ་ཉེན་ཁ་དེ་འདྲ་ད་ལྟ་མི་འདུག་ད་ཞུ་ཡ་ཡིན། དེ་མཚུངས་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཁོངས་ཀྱི་ནང་ད་ལྟའི་ཆར་བོད་མིའི་ཏོག་དབྱིབས་ནད་པ་52་ཡོད་ན་ཡང་། ནད་གཞི་དེ་འགོས་སླ་པོ་ཡོད་དུས་ད་ལྟ་ན་ཚ་ཡོད་སའི་གྲྭ་ཚང་གཅིག་གི་ནང་བརྟག་དཔྱད་བྱེད་བཞིན་ཡོད་དུས་ནད་པའི་གྲངས་འབོར་འཕར་སྲིད་པ་ཞིག་ཡིན་པ། ས་ ས་གནས་འཕྲོད་བསྟེན་སྨན་ཁང་འགན་འཛིན་མིག་དམར་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ཡང་རྒྱ་གར་ལྷོ་ཕྱོགས་གཞིས་ཁོངས་ནས་བོད་མིའི་གཞིས་ཆགས་ཆུང་ཤོས་ཧུན་སུར་རབ་རྒྱས་གླིང་ཡིན་པ་དང་། གཞིས་ཆགས་དེའི་ནང་ད་ལྟའི་ཆར་བོད་མིའི་ཏོག་དབྱིབས་ནད་པ་88ཡོད་པ། ས་གནས་འཕྲོད་བསྟེན་སྨན་ཁང་འགན་འཛིན་བསོད་ནམས་གཡུལ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་གི་ནད་ཡམས་ཀྱི་གྲངས་འབོར་དེ་ཧུན་སུར་རབ་རྒྱས་གླིང་ལ་88ཅིག་ད་རིང་བར་དུ་ད་88ཅིག་ལོན་ཤག་ད་ནད་ཡམས་དེའི་ནད་ཡམས་དེ་དང་དེ་སྔོན་ནད་ཡམས་ནད་རླབས་གཉིས་པའི་གི་དེ་རང་གཉིས་བར་དུ་ལ་ད་ཛ་དྲག་ལོས་འགྲོ་ཟེར་ན། འདི་དེ་སྤྱིར་བཏང་གི་ན་ཚ་འདི་ཡ་ང་འགྲོ་ཅིག་ཆམ་ཉེན་འདྲ་བོ་ཅིག་ནད་རྟགས་ཅིག་མ་གཞི་སྤྱིར་བཏང་གི་དབུགས་མ་འདང་ཡ་དང་སྨན་ཁང་གཞན་ལ་བསྟེན་གཏུགས་བྱེད་དགོས་ཡ་དང་ཅིག་དབུགས་བཏང་མ་ཐུབ་དཀའ་ངལ་དང་དེ་འདྲས་དཔེ་ཉུང་ཉུང་ཤག་དེ་འདྲ་དུས་ན་ཚ་འདི་སྔོན་མ་དང་བརྩིས་ན་ད་ག་ལོར་ཡ་ང་འགྲོ་ཅིག་དེ་འདྲས་ཅིག་མཐོང་གི་འདུག་ར་ད། དེ་མིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་ད་ལྟའི་ཆར་བོད་མིའི་ཏོག་དབྱིབས་ནད་པའི་གྲངས་44ཡོད་པ་རེད་འདུག་ལ། སྤྱི་ཡོངས་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ད་བར་བོད་མིའི་ཏོག་དབྱིབས་ནད་པའི་གྲངས་8098བྱུང་ཡོད་པའི་ཁྲོད། དྲག་སྐྱེད་བྱུང་བ་7365དང་། འདས་གྲོངས་ཕྱིན་པ་162དང་ད་ལྟ་ནད་མནར་གྱིས་གསོ་བཅོས་གནང་བཞིན་པ་571ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་གར་གྱི་དམག་མིས་ཨ་རུ་ན་ཅལ་མངའ་སྡེའི་ན་གཞོན་ཞིག་བཙན་ཁྲིད་བྱས་ཏེ། དེ་ནི་རྒྱལ་སྤྱིའི་ཁྲིམས་དང་འགལ་ཡོད་པས། མཉམ་འབྲེལ་རྒྱལ་ཚོགས་ཀྱིས་ངེས་པར་དུ་ཐེ་བྱུས་དགོས་པ་ཨ་རུ་ན་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་ཞིག་གིས་འགྲེལ་བརྗོད་གནང་ཡོད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཕྱི་ལོ་2022ལོའི་ཕྱི་ཟླ་དང་པོའི་ཚེས་18ཉིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་རྟེན་གཞི་བྱས་པའི་བོད་དང་ས་འབྲེལ་ཆགས་པའི་ཨ་པར་སི་ཡང་རྫོང་གི་ན་གཞོན་མི་རམ་ཏ་རུན་ལགས་ནགས་ཚལ་དཀྱིལ་ལ་རི་དྭགས་རྔོན་དུ་འགྲོ་བའི་སྐབས་རྒྱ་ནག་བཅིངས་འགྲོལ་དམག་མི་ཟེར་བས་བཙན་ཁྲིད་བྱས་ཡོད་པ་འདི་ནི་ནམ་ཡང་བཟོད་ཐབས་བྲལ་བ་ཞིག་ཡིན་པ་མ་ཟད། ང་ཚོའི་ཁྱིམ་མཚེས་ནི་བོད་ཡིན་པ་ལས་རྒྱ་ནག་ཟེར་བ་ཞིག་རྩ་བ་ནས་ངོས་ལེན་མེད་ཅེས་ཨ་རུ་ན་ཅལ་མངའ་སྡེ་ཡི་གྲོས་ཚོགས་འཐུས་མི་སྐུ་ཞབས་ནི་ནོང་ཨེ་རིང་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། ད་དུང་ཁོང་གིས། So I think the human rights also, they should also intervene. The UNO should intervene. རྒྱ་ནག་གི་བཙན་ཤེད་རང་བཞིན་གྱི་གནས་ཚུལ་དེ་དག་ནི་ད་རེས་ཨ་རུ་ན་ཅལ་ནང་བྱུང་བ་ཙམ་མིན་པར། བོད་དང་རྒྱ་ནག་གིས་དབང་བསྒྱུར་བྱས་པའི་གྲངས་ཉུང་མི་རིགས་ས་ཁུལ་ཁག་ཏུ་ཡང་བྱུང་གི་ཡོད་ལ། ལྷག་པར་དུ་ད་རེས་ཀྱི་གནས་ཚུལ་འདི་ནི་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་ཁྲིམས་སོགས་དང་འགལ་ཟླ་ཆགས་ཡོད་པས། མཉམ་འབྲེལ་རྒྱལ་ཚོགས་ཀྱིས་ངེས་པར་དུ་དེར་ཐེ་བྱུས་གནང་སྟེ། རྒྱ་ནག་གི་མཐའ་མཚམས་དམག་མི་ང་ཚོའི་ས་ཁུལ་ནས་འཕྲལ་དུ་ཕྱིར་འཐེན་བྱེད་དགོས་ཅེས་གསུངས་གནང་སོང་། ཨ་རུ་ན་ཅལ་མངའ་སྡེ་ཡི་གྲོས་ཚོགས་འཐུས་མི་སྐུ་ཞབས་ནི་ནོན་ཨེ་རིན་ལགས་ནི་རྒྱ་ནག་ལས་དོན་དང་འབྲེལ་བའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་གྱི་ཚོགས་པ་IPAC་ཡི་འཐུས་མི་ཡིན་པ་མ་ཟད། དེ་སྔོན་2012ནས་2014བར་རྒྱ་གར་དབུས་གཞུང་གི་གྲངས་ཉུང་མི་རིགས་ལས་དོན་གྱི་བློན་ཆེན་ཡང་གནང་མྱོང་ཡོད་འདུག། Now what I want to say is that their incursion is, means they just want to show their dominance. རྒྱ་ནག་གཞུང་གིས་ཨ་རུ་ན་ཅལ་གྱི་ས་ཁུལ་བཙན་འཛུལ་བྱེད་བཞིན་པའི་ཁར། ང་ཚོ་ཡི་བུ་ཕྲུག་བཙན་ཁྲིད་བྱས་པ་འདི་ནི་ཁོང་ཚོ་ཡི་སྟོབས་ཤུགས་ངོམ་གྱི་ཡོད་པ་གསལ་པོ་རེད་ལ། ནགས་ཚལ་དཀྱིལ་དུ་རི་དྭགས་རྔོན་པ་ནི་ང་ཚོ་ཡི་སྲོལ་རྒྱུན་གྱི་གོམས་གཤིས་ཤིག་ཡིན། འོན་ཀྱང་རྒྱ་ནག་གཞུང་གིས་ད་བར་ང་ཚོའི་ས་ཁུལ་མང་པོ་ཞིག་བཙན་བཟུང་གིས་རྒྱ་ནག་རང་ཉིད་ཀྱི་ལྟ་སྤྱོད་གཞིར་བཟུང་ས་ཁུལ་དེ་དག་མིང་བསྒྱུར་བྱས་ཡོད། དཔེར་ན། ང་ཚོའི་ས་ཆ་ལ་རྒྱ་ནག་གིས་སི་ཡོང་དང་སི་མང་ལ་སོགས་པ་མིང་འདོགས་ཡོད། དེར་བརྟེན་སྲིད་བློན་མོ་དི་མཆོག་དང་ཕྱི་སྲིད་བློན་ཆེན་བཅས་ནས་མངའ་སྡེ་འདིའི་ཁུལ་དུ་རྒྱ་ནག་གི་བྱ་སྤྱོད་ལ་འཕྲལ་དུ་ཡ་ལན་གནང་བའི་ཡིད་ཆེས་ཡོད་ཅེས་འགྲེལ་བརྗོད་གནང་བྱུང་། དེ་དང་ཕྱོགས་མཚུངས་རྒྱ་ནག་བཅིངས་འགྲོལ་དམག་མི་ཡིས་ཨ་རུ་ན་ཅལ་མངའ་སྡེ་ཡི་ན་གཞོན་མི་རམ་ཏ་རུན་ལ་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས། རྒྱ་གར་ནང་གནད་དོན་དེ་དང་འབྲེལ་བའི་ཐོག་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱིས་ན་གཞོན་ཁོང་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་འདུག་ཅིང་། རྒྱ་གར་བྱང་ཤར་ཁུལ་གྱི་ཨིསྟ་མོ་ཇོ་ཞེས་པའི་གསར་སྤེལ་ཁང་གི་གསར་འགོད་པ་ཌེ་མིན་ལེབ་ཆ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། People obviously are not very happy about what has happened and, རྒྱ་ནག་གིས་ང་ཚོའི་ས་ཆ་ཧམ་བཟུང་བྱས་དང་བྱེད་མུས་ཡིན་པའི་ཁར། ན་གཞོན་ཁོང་བཙན་ཁྲིད་བྱས་པའི་རྐྱེན་གྱིས་འདི་ཁུལ་གྱི་མི་མང་ཚོ་ཧ་ཅང་གི་སེམས་འཚབ་གནང་གི་འདུག་ལ། གལ་ཏེ་བོད་དེ་རྒྱ་ནག་གིས་བཙན་བཟུང་བྱས་མེད་ན། འདི་ལྟ་བུའི་ཐབས་སྡུག་གི་གནས་ཚུལ་དེ་ཡང་ཡོང་མ་སྲིད་པ་ཞིག་རེད་ལ། ས་མཚམས་དེ་ཡང་ཞི་བདེ་ངང་གནས་ཡོད། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀྲའོ་ལིན་ཅན་ལགས་ཀྱིས་ཨ་རུ་ན་ཅལ་དེ་རྒྱ་ནག་གི་ཆ་ཤས་རེད་ཅེས་སླར་ཡང་གཞི་མེད་རྩོད་ལེན་བྱས་པ་མ་ཟད། ན་གཞོན་ཁོང་རྒྱ་ནག་གི་ས་ཁུལ་ནང་འཛུལ་བའི་རྐྱེན་གྱིས་བཙན་ཁྲིད་བྱས་ཡོད་ལུགས་བསྒྲགས་པའི་དབང་གིས། དེ་ཁུལ་གྱི་ས་གནས་མི་མང་ཚོ་ཧ་ཅང་གི་བློ་ཕམ་བྱེད་ཀྱི་འདུག་ཅེས་འགྲེལ་བརྗོད་གནང་བྱུང་། གཞན་ཡང་ཨ་རུ་ན་ཅལ་མངའ་སྡེ་ཡི་ན་གཞོན་མི་རམ་ཏ་རུན་ལ་རྒྱ་ནག་དམག་མིས་འཛིན་བཟུང་བཙན་ཁྲིད་ཀྱི་གནད་དོན་དང་འབྲེལ་བའི་ཐོག་རྒྱ་གར་དབུས་གཞུང་གིས་མུ་མཐུད་རྒྱ་ནག་གཞུང་དང་ལྷན་དུ་གྲོས་མོལ་གནང་མུས་ཡིན་འདུག་ལ། རྒྱ་གར་དབུས་གྲོས་ཚོགས་འཐུས་མི་སྐུ་ཞབས་ཏ་པིར་གའུར་ལགས་ནི་བཙན་ཁྲིད་བྱས་པའི་ན་གཞོན་མི་རམ་ཏ་རུན་ལགས་དང་ས་ཁུལ་གཅིག་པ་ཡིན་པ་མ་ཟད། བཙན་ཁྲིད་ཀྱི་གནས་ཚུལ་དེ་ཐོག་མར་བཀོད་སྤེལ་བྱེད་མཁན་དེ་ཡང་གྲོས་ཚོགས་འཐུས་མི་ཁོང་ཡིན་པ་དང་། ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ད་ལྟ་ཁོང་ཚོ་ཡིས་རྒྱ་ནག་གིས་བཙན་ཁྲིད་བྱས་པའི་ན་གཞོན་དེ་ཚུར་ལེན་ཐབས་གནང་གི་ཡོད་པ་གསུངས་ཤིང་། གནད་དོན་དེའི་ཐད་ཕྱོགས་གཉིས་ཀྱི་མཐའ་མཚམས་དམག་མི་དབར་གྲོས་མོལ་གནང་མུས་ཡིན་པ་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། བོད་མི་མང་ཡོ་རོབ་སྤྱི་འཐུས་རྒྱལ་རོང་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ཧྥ་རན་སིའི་ཕྱི་སྲིད་ལྷན་ཁང་གི་ཨེ་ཤི་ཡའི་ཚན་པའི་འགན་འཛིན་དང་ཐུག་འཕྲད་ཀྱིས་བོད་ཀྱི་གནས་སྟངས་གླེང་སློང་གནང་འདུག་ཟླ་བ་འདིའི་ཚེས་21ཉིན་ཡོ་རོབ་སྤྱི་འཐུས་རྒྱལ་རོང་ཐུབ་བསྟན་རྒྱ་མཚོ་ལགས་དང་ཧྥ་རན་སིའི་ལྷག་དཀར་ཚོགས་པའི་ཚོགས་གཙོ་རྣམ་གཉིས་ཧྥ་རན་སིའི་ཕྱི་སྲིད་ལྷན་ཁང་གི་ཨེ་ཤི་ཡའི་ཚན་པའི་འགན་འཛིན་སོགས་དང་ཐུག་འཕྲད་གནང་སྐབས། འབྲེལ་ཡོད་དཔོན་རིགས་ནས། ཧྥ་རན་སི་གཞུང་གི་ངོས་ནས་དུས་དང་རྣམ་པ་ཀུན་ཏུ་བོད་ནང་གི་གནས་བབ་ལ་ཐུགས་སྣང་དང་གཟིགས་ཞིབ་ཆེན་པོ་བྱེད་བཞིན་པ་གསུངས་པ་མ་ཟད། མ་འོངས་པར་ཧྥ་རན་སིའི་གཞུང་གིས་ཕྱར་གྲུ་མཉམ་འདེགས་ཀྱིས་བོད་དོན་ཐོག་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། ཨ་མི་རི་ཀའི་སྦོ་སི་ཊོན་སེལ་ཊིག་རུ་ཁག་གི་སེར་པོའི་རྩེད་འགྲན་པ་ཨན་ནི་སི་ཁན་ཌར་ཧྥི་རི་ཌམ་ལགས་ཀྱིས། སླར་ཡང་ཨོ་ལིམ་ཕིག་གི་རྩེད་འགྲན་གལ་ཆེན་པོ་འདི་འདྲ་ཞིག་རྒྱ་ནག་ནང་འཚོགས་རྒྱུའི་གོ་སྐབས་སྤྲད་ཀྱང་། རྒྱ་ནག་གཞུང་གིས་ཨོ་ལིམ་ཕིག་གི་རྩ་བའི་རིན་ཐང་གཙིགས་ཆེན་པོར་འཛིན་པ་རྣམས་ལ་བརྩི་སྲུང་བྱེད་ཀྱི་མེད་པ་ནི་བོད་ནང་གི་གནས་སྟངས་སྡུག་པོ་ཡོད་པ་ནས་གསལ་བོར་མཚོན་ཐུབ་ཅེས། བོད་དོན་དང་འབྲེལ་བའི་དྲ་རྒྱའི་ཐད་གཏོང་ལས་རིམ་ཞིག་གི་ཐོག་གསུངས་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ནས་སྙན་སྒྲོན་གནང་གི་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤྱི་ཟླ་དང་པོའི་ཚེས་21ཉིན། Tibet Talks ཞེས་བོད་དོན་དང་འབྲེལ་བའི་དྲ་རྒྱའི་ཐད་གཏོང་ལས་རིམ་ཞིག་གོ་སྒྲིག་གནང་བའི་ཐོག་འཚོགས་ལ་ཉེ་བའི་རྒྱ་ནག་ནང་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་བརྗོད་གཞི་དང་འབྲེལ་ནས་ལས་རིམ་ཐོག་ཏར་ཀིཤ་མི་རིགས་ཡིན་པ་དང་ཨ་མི་རི་ཀའི་བྷོ་སི་ཊོན་སེལ་ཊིག་རུ་ཁག་གི་སེར་པོ་རྩེད་འགྲན་པ་གྲགས་ཅན་སྐུ་ཞབས་ཨན་ནིས་ཁན་ཊར་ལགས་ཀྱིས་མཉམ་ཞུགས་གནང་ཡོད་པ་དང་། You know, only Tibetan people should decide the future of Tibet. ཁོང་གིས་བོད་དང་བོད་མིའི་གནད་དོན་ལ་རྒྱབ་སྐྱོར་དང་སྦྲགས་ཏེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་དེ་བོད་མིར་བདག་གི་ཡོད་པ་དང་། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་བོད་ཕྲུག་ཚོར་བོད་ཡིག་སློབ་གཉེར་གནང་རྒྱུ་བཀག་སྡོམ་དང་། བོད་མི་རྣམས་རང་དབང་སྒོ་ནས་འགྲུལ་བཞུད་བྱེད་མི་ཆོག་པ། དེ་བཞིན་གནས་ཚུལ་རིགས་རང་དབང་ཐོག་ནས་མཁོ་སྤྲོད་གནང་རྒྱུ་དང་། ཆོས་ལུགས་རང་དབང་ལ་རྡོག་རོལ་བཏང་བ་ནི་རྒྱ་ནག་གཞུང་གིས་བོད་ནང་མི་རིགས་སྡེབ་གསོད་ཀྱི་བྱ་སྤྱོད་སྤེལ་བཞིན་ཡོད་པར་སྐྱོན་བརྗོད་གནང་སོང་། The Chinese Communist Party does not represent the Olympic core values of excellence. ཁོང་གིས་སླར་ཡང་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ངོས་ནས་ཨོ་ལིམ་པིག་རྩེད་འགྲན་གལ་ཆེན་པོ་དེ་འདྲ་ཞིག་རྒྱ་ནག་ནང་འཚོགས་རྒྱུའི་གོ་སྐབས་སྤྲད་ཀྱང་། རྒྱ་ནག་གཞུང་གིས་ཨོ་ལིམ་པིག་གི་རྩ་བའི་རིན་ཐང་གཙིགས་ཆེར་འཛིན་པ་རྣམས་ལ་བརྩི་སྲུང་བྱེད་ཀྱི་མེད་པ་ནི། ད་ལྟ་བོད་ནང་གི་གནས་སྟངས་སྡུག་པོ་ཡོད་པ་དེ་ཡིས་གསལ་པོར་མཚོན་ཐུབ་ཀྱི་ཡོད་པ་གསུངས་འདུག་དེ་བཞིན་རྒྱལ་སྤྱིའི་ཁྲོད་ཤུགས་རྐྱེན་ཡོད་པའི་རྩེད་འགྲན་པ་ཚོས་ད་རེས་རྒྱ་ནག་ནང་འཚོགས་ལ་ཉེ་བའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་གྱི་རྣམ་འགྱུར་ཤུགས་ཆེ་སྟོན་དགོས་པ་འབོད་སྐུལ་ཞུས་གནང་སོང་། གཞི་རྩའི་རང་ལོ་29ལ་སོན་པའི་སྐུ་ཞབས་ཨན་ནིས་ཁན་ཊར་ལགས་ནི་སེར་པོ་རྩེད་འགྲན་པ་གྲགས་ཅན་ཞིག་དང་། ཡང་ལས་འགུལ་བ་ཞིག་ཀྱང་ཆགས་ཀྱི་འདུག་ཁོང་ཏུར་ཀིའི་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་དེ་གའི་སྲིད་འཛིན་ལ་འཛེམ་ཟོན་མེད་པར་སྐྱོན་བརྗོད་གནང་མཁན་ཞིག་ཀྱང་ཡིན་འདུག་ད་དུང་ཁོང་གི་ལས་རིམ་ཐོག་ཁོང་ནི་ལོ་ན་ཆུང་དུས་ཡིན་དུས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཧ་ལས་པའི་ཆེན་པོ་བྱེད་མཁན་གྱི་གང་ཟག་ཞིག་ཡིན་པ་དང་། མགོན་པོ་མཆོག་གིས་དུས་རྟག་ཏུ་ཞི་བདེ་དང་བྱམས་བརྩེ་མཐུན་སྒྲིལ་གྱི་བཀའ་སློབ་ལམ་སྟོན་རྣམས་ལ་རྗེས་སུ་འབྲངས་ནས། ཁོང་རང་ཉིད་ཀྱི་ངོས་ནས་དེ་དག་ཉམས་སུ་ལེན་ཐབས་བྱེད་ཀྱི་ཡོད་པ་གསུངས་སོང་། I grew up as a big fan of His Holiness. ཡང་ད་རེས་ཀྱི་ལས་རིམ་ཐོག་མཉམ་ཞུགས་གནང་མཁན་གཅིག་ནི་བོད་མི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཡིན་ཞིང་། ཁོང་ནི་ཕྱི་ལོ་2022ལོའི་པེ་ཅིང་དགུན་དུས་ཨོ་ལིམ་པིག་འགྲན་ཚོགས་ལ་ངོ་རྒོལ་ཆེད་ད་ལྟ་ཡུ་རོབ་རྒྱལ་ཁབ་14ནང་བོད་དོན་ཞུ་གཏུག་སྐོར་སྐྱོད་གནང་བཞིན་ཡོད་པ་རེད། ད་དེ་ད་སེམས་ཤུགས་ཀྱི་རྒྱུ་མཚན་གཅིག་མ་རེད། ད་སོ་སོ་བོད་པ་ཅིག་ཡིན་པ་ཆ་ནས་སུ་ལ་འགན་འཁུར་ཡོད་རེད། ད་བོད་ནང་ན་ད་2008ཀྱི་རྗེས་ནས་དངོས་གནས་ད་འཛམ་གླིང་གི་བཙོན་ཁང་ཆེ་ཤོས་སུ་གྱུར་རེད། འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་པ། ད་ཞི་ཅིན་ལྷག་པར་དུ་ཞི་ཅིན་ཕིན་ད་སྲིད་འཛིན་ད་སླེབས་པ་ནས་བཟུང་ད་མའོ་ཙེ་ཏུང་ཉེ་བ་སླེབས་པ་གི་ནང་བཞིན་གྱི་ད་ལས་འཆར་སྣ་མང་ཅིག་ལ་ཁ་གཡར་ནས་ད་མི་རིགས་རྩ་མེད་ལ་འདུག་སེ་ད་འཛེམ་ཟོན་མེད་པའི་སྒང་ནས་གཏོང་དགོས། དེ་ཡང་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་འདི་ནི་སྤྱི་ཟླ་2པའི་ཚེས་4ནས་འགོ་བཙུགས་ཀྱི་ཡོད་པ་དང་། ད་བར་ཕྱོགས་གང་ས་ནས་རྩེད་འགྲན་གོ་སྒྲིག་ཚོགས་ཆུང་ལ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་གཞིགས་པའི་རྩེད་འགྲན་ཕྱིར་འཐེན་བྱེད་དགོས་ལུགས་ཞུ་སྐུལ་དང་ངོ་རྒོལ་རབ་དང་རིམ་པ་བྱས་ཡོད་པ་དང་། དེ་བཞིན་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་དམངས་གཙོའི་རྒྱལ་ཁབ་ཁག་ཅིག་ནས་ད་རེས་རྒྱ་ནག་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་གཞུང་འབྲེལ་སྐུ་ཚབ་གཏང་རྒྱུ་མེད་པའི་ཐག་གཅོད་ཡང་བྱས་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་གཞུང་གིས་རྒྱ་ནག་ནང་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ནང་མཉམ་ཞུགས་གནང་མཁན་ཚོའི་ལག་ཐོགས་ཁ་པར་ནང་ངའི་གཉིས་ཐིག་གཉིས་གཉིས་ཞེས་པའི་མཉེན་ཆས་ཕབ་ལེན་བྱེད་དགོས་པའི་བཙན་བཀའ་གཏོང་གི་ཡོད་པའི་གནད་དོན་དང་འབྲེལ་བའི་སྐོར། འདི་གའི་གསར་འགོད་པ་དབྱངས་སྒྲོན་ལགས་ནས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་རིང་མིན་སྤྱི་ཟླ་2པའི་ཚེས་4ནས་རྒྱ་ནག་ནང་སྐོང་ཚོགས་བྱེད་རྒྱུའི་རྒྱལ་སྤྱིའི་དགུན་ཁའི་ཨོ་ལིམ་པིག་སི་རྩེད་འགྲན་ནང་མཉམ་ཞུགས་བྱེད་མཁན་རྩེད་འགྲན་པ་ཚོས་རང་སོ་སོའི་རྒྱལ་ཁབ་ནས་ཕྱིར་ཐོན་མ་གནང་གོང་གི་ཉིན་ཤས་སྔོན་ནས་ལག་འཁྱེར་ཁ་པར་ནང་My 2022ཟེར་བའི་མཉེན་ཆས་ཕབ་ལེན་དགོས་པའི་བཀའ་བཏང་ཡོད་པ་རེད། དེ་ནི་རྒྱ་ནག་གཞུང་གིས་ཕྱི་ཚུལ་ལ་འགྲེལ་བརྗོད་འདི་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཁྱབ་གདལ་མི་འགྲོ་བའི་དགེ་མཚན་ཆེན་པོ་ཞིག་ཡོད་པའི་མཉེན་ཆས་ཤིག་ཡིན་པ་བརྗོད་ཀྱི་ཡོད་པ་དང་། འོན་ཀྱང་རྒྱལ་སྤྱིའི་འཕྲུལ་ལས་ཐོག་གི་ཆེད་ལས་པ་དང་གནད་དོན་དབྱེ་ཞིབ་པ་ཚོས་མཉེན་ཆས་དེ་ཕབ་ལེན་བྱེད་མཁན་དོ་བདག་སྒེར་ཁག་ལ་རྒྱ་ནག་གཞུང་གིས་འགྲོ་སྡོད་སྤྱོད་གསུམ་ལ་ཐད་ཀར་སོ་ལྟ་བྱེད་མཁན་གྱི་ཆེས་ཉེན་ཚབས་ཆེ་བའི་མཉེན་ཆས་ཤིག་ཡིན་སྲིད་པའི་བློ་དོགས་གསལ་སྟོན་གནང་ཡོད་པ་རེད། གནད་དོན་འདིའི་ཐད་བློ་བཟང་རྒྱ་མཚོ་ལགས་ཀྱིས་འདི་ལྟར་གསུང་གི་འདུག། ཁོ་རང་ཚོས་ཀྱིས་ད་ལྟའི་མཉེན་ཆས་དེ་བླུགས་པའི་རྒྱུ་མཚན་གཙོ་བོ་དེ་ཁོ་རང་ཚོས་ག་རེ་གང་ཞུ་གི་འདུག་ལབ་ན། ད་ལྟ་ཏོག་དབྱིབས་ནད་དུག་གི་སྔོན་འགོག་ཆེད་དུ་ད་ག་ན་ན་ཚ་དེ་ན་ན་ཨ་ནི་རྩད་གཅོད་བྱེད་ཐུབ་ར། སུ་ན་འདུག་ཨ་ནི་ཡང་འདི་དང་འབྲེལ་བ་སུ་སུ་ཆགས་ཡོད་མེད་ཅོ་ར། དེ་འདྲས་ཀྱི་ད་གཙོ་བོ་རྒྱུ་མཚན་དེ་ཡིན་ཞུ་གི་འདུག་ར། མཉེན་ཆས་དེ་རྒྱ་ནག་ལ་སླེབས་པ་གཅིག་པོ་རེད་མི་འདུག་ར། རྒྱ་ནག་ལ་མ་འཛུལ་སྔོན་ལ་ཉི་མ་14་སྔོན་ལ་བླུགས་འདུག་ར། དེ་ཡིན་དུས་སྐབས་ལ་ད་ལྟ་སུས་ཀྱིས་བླུགས་འདུག་ལབ་ན། ད་རྩེད་མོ་རྩེ་མཁན་ཡིན་ནའི་རེད། གསར་འགོད་པ་ཡིན་ནའི་རེད། ལྟད་མོ་ལྟ་མཁན་ཡིན་ནའི་སུ་ཡིན་ནའི་དེ་བླུགས་འདུག་ར། ད་དེ་ཁོ་རང་ཚོས་ཀྱི་ཁྲིམས་རང་འགྲོ་བཟོས་འདུག། ད་དུང་ཁོང་གིས་མཉེན་ཆས་དེ་ཁ་པར་ནང་ཕབ་ལེན་བྱས་པ་ཡིན་ན་སྒེར་གྱི་གནས་ཚུལ་ཆ་ཚང་ཤེས་རྟོགས་ཡོང་བའི་ཉེན་ཁའི་རང་བཞིན་ཞིག་ཀྱང་ཆགས་ཀྱི་ཡོད་པའི་སྐོར་ངོ་སྤྲོད་གནང་བྱུང་། ཨ་ནི་ད་ལྟ་མཉེན་ཆས་འདི་ལ་ད་དཀའ་ངལ་ལབ་ནའི་རེད། འདི་གི་ཉེན་ཁ་འདི་རིམ་པ་གཉིས་སྒང་ལ་ཆགས་འདུག་ར། རིམ་པ་དང་པོ་འདི་ག་རེ་འདུག་ལབ་ན། ད་ལྟ་ཉེ་ཆར་ད་ལྟ་Citizen Lab གིས་ཁ་སང་རང་ད་ལྟ་སྙན་ཐོ་ཅིག་བཏོན་ཡོད་ར། སྙན་ཐོ་འདི་ནང་ལོགས་ལ་མཉེན་ཆས་འདི་རང་ནང་ལོགས་ཀྱི་ནོར་འཁྲུལ་མང་པོ་ཞིག་འདུག། འདི་ནང་ལོགས་ཀྱི་ཡིག་ཆ་འདི་ཚོ་གསང་བ་ཉར་ཡ་དང་ཡིག་ཆ་ཕར་ཚུར་བཏང་སྟངས་ཚང་མ་བརྟན་པོ་མི་འདུག། ཨ་ནི་འདི་ཡིན་དུས་སྐབས་ལ་མི་གཞན་པ་གིས་འདི་ནང་ལོགས་འཛུལ་ནས་རྐུ་མ་རྒྱག་ཡ་གི་ཉེན་ཁ་ཤུགས་ཆེན་པོ་ཞིག་འདུག་ཟེར། དེ་འདྲ་ཡིན་དུས་སྐབས་ལ་འདི་གི་ཉེན་ཁ་གཅིག་འདི་མཉེན་ཆས་རང་གི་འགྲོ་སྟངས་ཀྱི་ཉེན་ཁ་ཅིག་ཆགས་འདུག་ར། གཉིས་པ་དེ་མཉེན་ཆས་དེ་སོ་སོ་ཁ་པར་ནང་བླུག་གི་ཡོད་དུས་སྐབས་ལ་ཨ་ནི་སོ་སོ་གིས་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ཚང་མའི་ཁ་ཅིག་མཉེན་ཆས་དེ་གི་མདུན་ནས་ཨ་ནི་སོ་སོའི་ཁ་པར་ཁ་ཅིག་ཚང་མ་ལྟ་ཡ་ཡོད་དུས་སྐབས་ལ་འདི་ཉེན་ཁ་ཆེན་པོ་ཅིག་རེད་བསམ་གྱི་འདུག་ར། ཨ་མི་རི་ཀ་གཙོ་བོར་གྱུར་པའི་ནུབ་ཕྱོགས་རྒྱལ་ཁབ་མང་པོས་སོ་སོའི་རྒྱལ་ཁབ་ཀྱི་རྩེད་འགྲན་པ་ཚོར་སྒེར་གྱི་ལག་ཐོགས་ཁ་པར་དང་ལེབ་ཊོབ་བམ་ཀམ་པིའུ་ཊར་སོགས་འཁྱེར་མི་དགོས་པར་བྷར་ནར་ཟེར་འབོད་པའི་འཕྲལ་སེལ་བེད་སྤྱོད་ཐུབ་པའི་ཁ་པར་འཁྱེར་ཏེ་མཉེན་ཆས་ཕབ་ལེན་བྱས་ཏེ་རྒྱ་ནག་ནང་སྡོད་རྒྱུའི་རིང་བེད་སྤྱོད་གཏོང་དགོས་པའི་ལམ་སྟོན་རིམ་པ་གནང་བཞིན་ཡོད་པ་དེ་ནི་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ཡིན་པ་བློ་བཟང་རྒྱ་མཚོ་ལགས་ཀྱིས་ངོས་འཛིན་གནང་གི་འདུག། སྤྱིར་ཕྱི་ལོ་2022་ལོའི་གུང་ཁའི་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་དེ་ནི་རིང་མིན་སྤྱི་ཟླ་2་པའི་ཚེས་4་ཉིན་རྒྱ་ནག་རྒྱལ་ས་པེ་ཅིན་དུ་འཚོགས་རྒྱུ་ཡིན་ན་ཡང་། བོད་མི་དང་ཡུ་གུར། ཧོང་ཀོང་། ལྷོ་སོག་པོ་སོགས་རྒྱ་ནག་གི་བཙན་འོག་ཏུ་གནས་པའི་མི་མང་གིས་རྒྱལ་སྤྱིའི་ནང་རྩེད་འགྲན་བཀག་འགོག་ཡོང་ཐབས་ཀྱི་ངོ་རྒོལ་ལས་འགུལ་རིམ་པ་སྤེལ་གནང་བཞིན་ཡོད་པ་ལྟར། ཨ་མི་རི་ཀ་གཙོ་བོར་གྱུར་བའི་རྒྱལ་སྤྱིའི་ཐོག་རང་དབང་དང་ཞི་བདེ་ལ་དགའ་བའི་རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་རྒྱ་ནག་ནང་རྒྱལ་སྤྱིའི་གུང་ཁའི་ཨོ་ལིམ་པིག་སི་འཚོགས་རྒྱུར་ངོ་རྒོལ་གནང་དང་གནང་བཞིན་ཡོད་པ་རེད། གངས་གཟིག་པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་10་པ་ཆེན་པོ་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་དམ་པ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་སྟེ་བགྲང་བྱ་33་འཁོར་བའི་དུས་མཆོད་ཀྱི་སྔ་ནུབ་ཏུ། བོད་ཕྱི་ནང་གི་དད་ལྡན་པ་ཚོས་དྲ་རྒྱའི་ཐོག་ནས་པཎ་ཆེན་སྐུ་གོང་མ་མཆོག་གི་སྙིང་སྟོབས་དང་ལ་རྒྱར་རྗེས་དྲན་བྱས་འདུག། ཕྱི་ལོ་1989་ལོའི་ཕྱི་ཟླ་དང་པོའི་ཚེས་28་ཉིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཆེན་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་སྟེ་བགྲང་བྱ་33་འཁོར་བའི་དུས་མཆོད་ཀྱི་ཉིན་མོ་ཡིན་ཕྱིན། དུས་དྲན་སྔ་ནུབ་ཏུ་བོད་ཕྱི་ནང་གཉིས་སུ་ཡོད་པའི་མི་སྒེར་བ་དང་དད་ལྡན་པ་དང་མཁས་པ། དེ་བཞིན་བོད་མི་རིགས་ལ་ལ་རྒྱ་ཡོད་པ་དང་མི་རིགས་ཀྱི་ངོ་བོ་འཛིན་མཁན། གཞན་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཐུགས་འབྲེལ་ཡོད་མཁན་མང་པོས་དྲ་རྒྱའི་བརྒྱུད་ལམ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་རྣམ་པ་འདྲ་མིན་གྱི་ཆེ་བསྟོད་དང་། པཎ་ཆེན་སྐུ་གོང་མའི་གསུང་ཚིག་ལུང་འདྲེན་སོགས་བྱས་ནས་ཁོང་ལ་རྗེས་དྲན་བྱས་དང་ཞུ་བཞིན་པ་རེད། རྒྱ་གར་ཨུ་ཏ་ར་ཁན་ཌི་མངའ་སྡེའི་ནང་བཙན་བྱོལ་བོད་མིར་མཐུན་འགྱུར་སྦྱོར་སྤྲོད་ཀྱི་སྲིད་ཇུས་གཉིས་ཐིག་གཅིག་བཞི་ཞེས་པ་ལག་བསྟར་ཡོང་ཆེད་འབད་བརྩོན་བྱེད་མུས་ཡིན་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་ས་གནས་སུ་གནས་ཚུལ་བཏང་བར་གཟིགས་རོགས་གནང་། ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨུ་ཏར་ཁན་ཌི་མངའ་སྡེའི་དཔོན་རིགས་ཁག་ལ་མཇལ་འཕྲད་སྐབས། བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་2010་ཞེས་པའི་སྲིད་བྱུས་འདི་ལག་བསྟར་ཡོང་བའི་འབོད་སྐུལ་ཞུས་པ་བརྒྱུད། ཕྱི་ལོ་2021་ཟླ་བ་12་པའི་ཚེས་28་ཉིན་མངའ་སྡེ་གཞུང་གི་འབྲེལ་ཡོད་དཔོན་རིགས་ཁག་དང་ལྷན་དུ། ལྡེ་ར་ལྡུན་ས་གནས་འགོ་འཛིན་ཚོགས་འདུ་ནང་མཉམ་ཞུགས་ཀྱིས། འདིའི་ཁུལ་གྱི་བོད་མིའི་གཞིས་སྒར་ཁག་ཏུ་རྒྱ་ལམ་དང་ཆུ། གློག་སྐུད་བཅས་ཀྱི་མཐུན་རྐྱེན་གནང་སྐྱོང་ཡོང་བའི་རེ་སྐུལ་དང་། ལྷག་པར་དུ་སྲིད་བྱུས་འདི་ལག་བསྟར་དོན་འཁྱོལ་ཡོང་བའི་འབོད་སྐུལ་ཞུས་ཡོད་ནའང་། མངའ་སྡེ་ནང་དཔོན་རིགས་འཕོ་འགྱུར་སོགས་ལ་བརྟེན་ལག་ལེན་དོན་འཁྱོལ་ཡོང་མིན་བཤད་ཚོད་ཁག་པོ་ཆགས་འདུག་ཅེས་འགྲེལ་བརྗོད་གནང་སོང་། རྩ་བའི་དེ་ངས་བཤད་ཐུབ་མི་འདུག་ད་ལག་བསྟར་ག་ཚོད་ཞིག་ཡོང་གི་ཡོད་དེ་གང་ཡིན་ཟེར་ན། ད་ད་ལྟ་ཡང་གཞུང་བརྗེ་པོ་རྒྱག་རྒྱག་འགྲོ་གི་རེད་པ། ད་གཞུང་གསར་བ་དེ་སུ་སླེབས་ཀྱི་རེད། ག་རེ་ཆགས་ཀྱི་རེད་ཟེར་ཏེ། ཨ་ནི་གཞུང་གསར་བ་ཅིག་དང་པོ་སླེབས་ཀྱི་རེད། ད་འདི་སླེབས་ནས་ཡང་མཉམ་དུ་སྒོ་ནས་ཡང་འབྲེལ་བ་བྱེད་དགོས་རེད། རེད་བ། ཨ་ནི་དེ་ཚོ་གི་ཁོ་རང་ཚོ་གི་མི་དགོངས་པ་བཞེས་སྟངས་དེ་ག་འདྲ་ཡོད། ད་འདི་ཏན་ཏན་ཅིག་ད་ལབ་ཐུབ་ཀྱི་ཡོད་མ་རེད། ལབ་ཐུབ་ཡག་གི་གནས་སྟངས་དེ་ཆགས་ཡོད་མ་རེད། དེ་ཡིན་ནའི་ད་ང་ཚོའི་ངོས་ནས་འབད་བརྩོན་ཞུ་དགོས་ཡ་དེ་ཕར་སྙན་སེང་ཞུ་དགོས་ཅིག་ཡང་སེ་བཅར་བྱས་ནས། ཨ་ནི་ང་ཚོ་དཀའ་ངལ་གང་ཡོད་པ་དེ་ཁོ་རང་ཚོ་གི་ ཨ་ནི་ཅིག་གནས་ནང་ལ་འཁྱོལ་བ་བྱེད་ཡ་དེ་ད་ང་ཚོའི་ལས་འགན་ཆགས་འདུག་རེད་པ། ད་དེ་ཚོ་ཡིན་ན་ང་ཚོ་མུ་མཐུད་ནས་ཨ་ནི་ཞུ། ད་དཔོན་པོ་ཆེ་འབྲིང་ཆུང་གསུམ་ག་འདྲས་ཅིག་ཆགས་འདུག་ན་དེ་ཚོ་ལ་ང་ཚོ་མུ་མཐུད་ནས་ཞུ་ཡ་དེ་འབད་བརྩོན་ཞུ་གི་ཡིན། དེ་ད་ཅིག་རག་གི་རེད་དང་རག་གི་མ་རེད་ཟེར་ཨ་ནི་དེ་ཏན་ཏན་ཅིག་ཞུ་ཐུབ་པ་མི་འདུག་གལ་སྲིད་སྲིད་བྱུས་འདི་ལག་བསྟར་ཐུབ་པ་ཡིན་ན། རྒྱ་གར་ཡུལ་མི་དང་གཅིག་མཚུངས་ཀྱི་གཞིས་ཀ་ན་ཆུ་དང་གློག་རྒྱ་ལམ་གཙོས་མཐུན་རྐྱེན་མང་པོ་ཞིག་རག་གི་ཡོད་པ་རེད་འདུག་ད་ད་ལྟ་ས་ཆ་དེ་ཚོ་ལ་ང་ཚོ་བོགས་མ་དང་ཨ་ནི་ཡིག་ཆ་ཡག་རག་ཡ་དང་དེ་ཚོ་གཅིག་རེད། ཨ་ནི་གཞི་རྩའི་གི་ད་ང་ཚོ་གཅིག་ད་ལྟ་བར་གཅིག་ག་རེ་ཟེར་དགོས་རེད། མངའ་སྡེ་གཞུང་གིས་ག་རེ་ཁོ་རང་ཚོ་གིས་ག་རེ་གནང་མིན་ལ་མ་གཏོགས་པའི་དེ་སྔ་ཡིན་ན་ང་ཚོ་གས་སྟོན་ཡ་གས་ཡོད་མ་རེད་པ། ད་ད་ལྟའི་ཆ་ལ་ང་ཚོ་ཅིག་མ་རག་ན་ཅིག་ཁྱེད་རང་ཚོ་ག་འདྲས་སྤྲད་དགོས་རེད། སྤྲད་སྟངས་སྤྲད་དགོས་བསམ་ནས་སྤྲད་སྟངས་མ་ཤེས་དེ་བསྡད་ཀྱོག་དེ་འདྲས་ཡོད་པ་ཡིན་ན། ཨ་ནི་མི་རྒྱ་གར་དབུས་གཞུང་གིས་གཏན་འབེབས་གནང་བཞག་ཀྱོག་སྲིད་བྱུས་འདི་ཨ་ནི་ང་ཚོ་གིས་ཅིག་ག་རེ་ཟེར་དགོས་རེད། གསལ་པོ་བྱས་ནས་བོད་པ་ལ་ད་ག་རེ་མཐུན་རྐྱེན་ག་རེ་ན་སྦྱར་ཆོག་ཡ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་པ། དེ་སྲིད་བྱུས་འདི་གི་ཐོག་ནས་དེ་འདྲས་ཀྱི་ཆ་ནས་ལག་བསྟར་བྱས་པ་ཙམ་གྱིས་ཁོ་རང་ཕན་ཡོན་དང་མ་བཟུང་ནས་ཆེན་པོ་རེད་བསམ་གྱི་ཡོད། རྩ་བའི་ལྡེ་ར་ལྡུན་ཁུལ་གྱི་བོད་མིའི་གཞིས་སྒར་ཁག་ཏུ་མངའ་སྡེ་གཞུང་གི་ངོས་ནས་མཐུན་རྐྱེན་མང་པོ་ཞིག་གནང་གི་ཡོད་པ་དང་། དེ་བཞིན་གཞིས་སྒར་སོ་སོའི་ཚོགས་སྡེ་ཁག་གིས་རོགས་རམ་གང་ཐུབ་བྱེད་ཀྱི་ཡོད་མོད། གཞིས་སྒར་ཁག་ཏུ་ཆུ་འབྲུད་ཡུར་བ་དང་རྒྱ་ལམ། དེ་བཞིན་གློག་སྐུད། རླངས་འཁོར་འཇོག་གནས་སོགས་ཀྱི་ཐད་དཀའ་ངལ་མང་ཙམ་འཕྲད་ཀྱི་ཡོད་པ་རེད་འདུག་གཞིས་ཆགས་ག་པར་ཡིན་པ་ཡིན་ནའི་ལས་གཅིག་གི་ང་རང་ཚོ་གི་དགོས་མཁོ་ཆེ་ཤོས་དེ་ཨ་ནི་ཆུ་དང་གློག་ལམ་ཁ་དེ་ཨ་ནི་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་དཔེར་ན་ཆ་བཞག་ན་བདེ་སྐྱིད་གླིང་ཆ་བཞག་པ་ཡིན་ན་ད་ལོ་མང་ཅིག་ནས་ང་ཚོ་གི་ཨ་ནི་ལམ་ཁ་དེ་དཔེ་གཞིས་ཆགས་ཀྱི་ལམ་ཁ་དེ་དཔེ་དཀའ་ངལ་ཅན་ཅིག་ཏུ་ཆགས་བསྡད་ཡོད་རེད། ཨ་ནི་རིམ་པས་ཀྱི་གྲོས་ཚོགས་ནང་ལ་ཅིག་གི་གྲོས་འཆར་བཏོན་ཡོད་རེད། ཨ་ནི་ཅིག་བཟོ་ཡས་ཀྱི་དེ་འདྲའི་ཐབས་ལམ་མང་པོ་ཅིག་ཞུས་ཡོད་རེད། དེ་ལས་ཡིན་ནའི་ད་ལྟ་བར་དུ་ཨ་ནི་དོན་འབྲས་སོན་པ་གང་ཡང་བྱུང་ཡོད་མ་རེད། ཨ་ནི་ངེས་གཏན་ནས་ད་ལྟ་གློག་དེ་ཨ་ནི་ཅིག་གི་གཞིས་ཆགས་ནང་ལོགས་ཀྱི་གློག་དེ་སྤྱིར་བཏང་ཅིག་ཟང་ངེ་ཟིང་ངེ་བྱས་དེང་སང་གི་དེང་དུས་ཀྱི་ཨ་ནི་གློག་སྐུད་དེ་ཨ་ནི་ཅིག་གི་ད་ལྟ་འདུག་སེ་བྱུང་མེད་པ་སོང་ཙང་དེ་ཨ་ནི་ཅིག་ཆར་དུས་དང་ད་ག་ནང་བཞིན་གྱི་ཨ་ནི་དེ་འདྲའི་སྐབས་ལ་ཨ་ནི་ཉེན་ཁ་ཆེན་པོ་ཅིག་ཆགས་ཡོང་གི་འདུག་དེ་སོང་ཙང་ཨ་ནི་གློག་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་གློག་དེ་བྱུང་ན་ཨ་ནི་དེང་དུས་ཀྱི་ཨ་ནི་ཅིག་གི་རོལ་གཅིག་ནང་ལ་ཡོད་པའི་གི་ཏར་སྐུད་སྦོམ་པོ་ཅིག་བཙུགས་གནང་ཡོད་འདུག་དེ་འདྲའི་རོལ་ཞིག་བྱུང་ཡོད་ན་ཨ་ནི་དཔེ་མི་སྲིད་ཕན་ཐོགས་ཆེ་ས་རེད་ཞུ་ཡ་ཡིན། སྤྱིར་བཏང་བཙན་བྱོལ་བོད་མི་རྣམས་རྒྱ་གར་དུ་འབྱོར་བ་ནས་བཟུང་ད་བར་རྒྱ་གར་གཞུང་མང་གཉིས་ཀྱི་མཐུན་འགྱུར་རོགས་རམ་ཧ་ཅང་ཚད་མཐོན་པོ་གནང་མུས་ཡིན་ཞིང་། རྒྱབ་སྐྱོར་དེ་ཉིད་ཚད་མཐོ་རུ་འགྲོ་ཐབས་དང་། ལྷག་པར་དུ་བཙན་བྱོལ་བོད་མིའི་གནས་བབ་མཚོན་པའི་སྲིད་བྱུས་ཤིག་དགོས་པ་གལ་ཆེར་གཟིགས་ཏེ། ཕྱི་ལོ་2014ལོར་སྲིད་བྱུས་འདི་གཏན་འབེབས་ཀྱིས་བོད་མི་གནས་ཡུལ་མངའ་སྡེ་ཚང་མའི་ནང་ལག་བསྟར་ཡོང་ཐབས་ལ་འབད་བརྩོན་བྱས་པ་བརྒྱུད། ཀར་ན་ཊ་ཀ་མངའ་སྡེ་ནང་སྲིད་བྱུས་དེ་ལག་བསྟར་ཐུབ་ཡོད་པ་ལས། གཞན་མངའ་སྡེ་ཚང་མའི་ནང་ད་བར་ལག་བསྟར་ཐུབ་མེད་པ་རེད་འདུག་སྲིད་བྱུས་འདི་ལག་བསྟར་ཐུབ་པ་ཡིན་ན། གཞིས་ཀ་ན་རྒྱ་གར་ཡུལ་མི་དང་གཅིག་མཚུངས་ཀྱི་མཐུན་རྐྱེན་རག་རྒྱུ་ཡིན་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གིས་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་རྒྱལ་ཁབ་མི་འདྲ་བའི་རུ་ཁག་30ལྷག་དང་མཉམ་དུ་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་མཉམ་ཞུགས་བྱས་ཏེ། བོད་ཀྱི་ངོ་བོ་མཚོན་ཐབས་བྱས་ཡོད་པ་རེད། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་རྩེད་རིགས་སྡེ་ཚན་གྱི་ཁྱབ་ཁོངས་འོག་ཡོད་པའི་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གིས་ཟླ་བ་འདིའི་ཚེས་23ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་རོན་ཏོ་སི་ཨེར་ལན་རྩེད་ཐང་དུ་ཡེ་མིན་རྐང་སྤོལ་རུ་ཁག་བར་འགྲན་བསྡུར་བྱས་ཤིང་། འགྲན་བསྡུར་འདི་བརྒྱུད་ནས་བོད་ཀྱི་རྐང་སྤོལ་རུ་ཁག་འདིས་བོད་རྒྱལ་ཁབ་ཀྱི་ངོ་བོ་མཚོན་པའི་སྒོ་ནས་རྒྱལ་ཁབ་མི་འདྲ་བའི་རུ་ཁག་30ལྷག་དང་མཉམ་དུ། ཁོ་སི་མོ་ཕོ་ལི་ཊན་ཞེས་པའི་རྩེད་འགྲན་འདིར་མཉམ་ཞུགས་བྱས་པ་ཐེངས་དང་པོ་ཡིན་འདུག་ད་འདི་ང་ཚོ་ད་Tibet FC་དང་འདི་འགྲན་བསྡུར་འདི་ནང་འཛུལ་ཞུགས་བྱས་ཏེ་ང་ཚོ་ཉིན་དམིགས་ཡུལ་སྔོན་མ་ནས་ཡོད་རེད། དེ་ནས་ད་ལྟ་བར་དུ་ད་བྱུང་ཡོད་མ་རེད། ལའིཀ་ད་དམིགས་ཡུལ་ཅིག་འཁྱེར་བ་མ་གཏོགས་ཅིག་དངོས་གནས་དངོས་སུ་བྱུང་ཡོད་མ་རེད། ད་ལན་ཀོ་ཆི་ཀ་མ་ཤི་ལགས་རེད། སྐལ་བཟང་ལགས་རེད། སྨོན་ལམ་ལགས་རེད། རིན་པོ་ཆེ་ཁོ་རང་ཚོ་གིས་ད་ལོ་གཅིག་སྐོར་ལ་འདི་ག་ལ་ད་འཆར་གཞི་བཏིང་ཤོག་གུ་ག་འདྲའི་ཨེབ་ལི་ཀེ་ཤན་བྱེད་དགོས་ག་འདྲ་བྱེད་ནས་ད་ག་འདྲ་ད་ལན་འགྲན་བསྡུར་འདི་ནང་ཡང་འཛུལ་ཞུགས་བྱེད་ཐུབ་པ་བྱུང་ཡོད་རེད། ལྷན་རྒྱས་རྣམ་པ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།